Like, share, subscribe. Like, share, subscribe. མ་བཏང་ཡ་རེད་སྦྱིན་པ། ཏན་ཏན་ཤར་སེ། And His Holiness the 14th Dalai Lama, who's 90 years old now. འདུག་ཁང་པ་ནས་གོམ་པ་རྒྱན་ལེན་པ། ང་བི་ད་སི་ཊི་གི་ཀྱེ་མ་བ་ཛར་ལ་གོམ་པ་རྒྱན་འགྲོ་དེ། སི་ཊི་འདི་འཇམ་ཏིང་ཏིང་རེད་ཤག་ཞོགས་ཀས་སྔ་པོ་ཡ། ལྟ་བ་ར་ཧ་མི་འདུག་ད་ལྟ་ང་ཚོ་མོ་ཊ་སླེབས་འགྲོ་ཡོད་རེད་ལམ་ཁ་ལ་ཡ། སྒུག་བསྡད་ཡ། ཕྱི་རྒྱལ་ཁང་པ་ཚོ་ག་འདྲ་འདུག་ལྟ་དུ་དཀོན་མཆོག་གསུམ། ཆུང་ཆུང་སྒང་རྩེད་མོ་རྩེ་མཁན་འདྲ་བོ་ཞིག་འདུག་ད་གི་བར་དེ་ཚོ་ག་འདྲ་གཏེར་སྒོ་ནས་བླངས་ཡིན། དེ། ཁང་པ་འདི་ཚོ། ན་ཝི་ད་སི་ཊི་ཊའུན་འཇམ་ཏིང་ཏིང་རེད་ད་ཞོགས་ཀས་སྔ་པོ། ཀོ་ཕི་འཐུང་ཅིག་འགྲོ་ཅིག་མ་འགྲོ། The Phoenix Rose། ཀོ་ཕི་འཐུང་བའི་ཤ་ནོ། མེ། ཀེ་ཕི་དེ་ཚོ་སྒོ་ཕྱེ་ཞྭ་མོ་པོར་སྒོ་བརྒྱབ་ཤག་ད་ཞོགས་ཀས་སྔ་པོ། ཨ་སི་ལི་ཨ་སི་ལི་འདྲ་བོ་ཞིག་ཟེར་གི། དང་པོ་ནག་ལི་རེད་བསམ་བྱས་ལ་ཨ་སི་ལི་འདྲ་བོ་ཞིག་འདུག་ད་གི། ལག་པ་བཏང་བཀག་ད་ཤ་ནུ། ལིབ་ལོང་ད། ང་ཚོ་གི་བཱས་སླེབས་སོང་། འདི་དམག་མི། ཏན་ཏན། བཀྲ་ཤིས་བདེ་ལེགས། Welcome back my YouTube channel. རྣམ་པ་ཚོ་གསར་པ་ཡིན་ན་ངའི་མིང་ལ་དཔལ་ལྡན་རཱ་ཇ་རེད། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུབ་པར། ད་ལྟ་ང་ཚོ་དཀྱིལ་འཁོར་བཞེངས་ས་ལ་འབྱོར་ཚར་སོང་། ད་དེ་རིང་ཉི་མ་འདི་ང་ཚོ་དཔེ་བི་ཛི་ཡོད་རེད། ཨ་ནི་རྣམ་པ་ཚོ་ལ་ཤེར་ཆུང་ཆུང་ཅིག་བྱེད་དགོས་བསམ་སོང་། དང་ཤོས་ང་ཚོ་རབ་གནས་འགྲོ་ཡ་རེད་ཤག་ཨ་ནི་རབ་གནས་འགྲོ་ས་ས་ཆ་དེ་དཔེ་སྐྱིད་པོ་ཡོད་རེད། གྲོང་གསེབ་འགྲོ་རེད། ཨ་ནི་ཞིང་ཁ་ཆེན་པོ་དེ་ནས་ལ་ནི་ཁོ་ཚོ་གི་རྒུན་འབྲུམ་བཏབ་བཞག་འདུག་ཆང་བཟོ་ཡ་རྒུན་འབྲུམ་ཡོང་གི་འདུག་འོ་དེ་བཏབ་བཞག་རེད། ཨ་ནི་ཕ་གི་ལ་རྟ་འགྲོ་དང་ལུག་འགྲོ་དང་ཁོ་ཚོ་གི་མང་པོ་ཞིག་གསོ་ཡོད་གི་རེད་ད། ང་ཚོ་གྲོང་གསེབ་དེ་ནས་འགྲོ་རེད། ཨ་ནི་དེ་ནས་མར་ཡོང་ནས་ཨ་ནི་ཉིན་གུང་ཁ་ལག་ཁོ་ཚོ་ཁྱེར་སླེབས་དགོས་ལབ་སོང་། ཨ་ནི་ཁ་ལག་ཞིམ་པོ་ཟ་ཡ་ཡོད་རེད། ཨ་ནི་འདི་བ་ལ་ཡང་རྒྱལ་ཁབ་འདྲ་མིན་ན་ཁ་ལག་ཟ་ཡ་རག་གི་འདུག་ད། ཁ་ཤས་ཀྱིས་ཨི་ཊ་ལི་ཁ་ལག་ཁྱེར་སླེབས་ཀྱི་འདུག་ཁ་ཤས་ཀྱིས་མེག་སི་ཀན་ཁྱེར་སླེབས་ཀྱི་འདུག་ཁ་ཤས་ཀྱིས་རྒྱ་གར་ཁྱེར་སླེབས་ཀྱི་འདུག་ཁ་ཤས་ཀྱིས་ཕྱི་རྒྱལ་ཁྱེར་སླེབས་ཀྱི་འདུག་ཨ་ནི་འདི་ཟ་ས་ནས་ཨ་ནི་ཡང་ང་ཚོ་ལ་རེ་ཌི་ཡོ་སི་ཊེ་ཤན་འགྲོ་དགོས་ར། གྷ་རཱས་ཝེ་ལི་གི་རེ་ཌི་ཡོ་སི་ཊེ་ཤན་ལོ་རྟག་པར་ང་ཚོ་ལ་ཨིན་ཝའིཊ་བྱེད་ཀྱི་རེད། ཨ་ནི་ད་ལོ་ང་ཚོ་ལ་དེ་རིང་ང་ཚོ་འགྲོ་ཡ་རེད་དོ། ཨ་ནི་ཁྱབ་བསྒྲགས་དང་འདྲ་བ་ཨ་ནི་ཁོ་ཚོ་ལ་ཕ་གི་ལ་སྨོན་ལམ་སྐྱོར། ཨ་ནི་སོ་སོ་གཞས་བཏང་སྙིང་བྲོ་ནས་གཞས་བཏང་ན་འགྲིག་གི་རེད་ད། འདིའི་རྗེས་ལ་ཨ་ནི་ང་ཚོ་གི་དཀྱིལ་འཁོར་ཨོ་པ་ནིང་རེད། ཨ་ནི་འདི་བ་ལ་ང་ཚོ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་བཞེངས་ཡ་རེད། ཨ་ནི་ཕལ་ཆེར་མི་མང་པོ་ཞིག་སླེབས་ཀྱི་རེད་ད། 60 70་མ་ཟིན་ཙམ་སླེབས་ཀྱི་རེད། ཨ་ནི་ད་དེ་རིང་ཉི་མ་འདི་དཔེ་འཁྲུག་པོ་ཆགས་ཡ་རེད་ཤག་ཨ་ནི་ཆུང་ཆུང་ཅིག་ཤེར་བྱེད་དགོས་བསམ་སོང་། ཨ་ནི་རྣམ་པ་ཚོ་གི་ལས་འགན་ག་རེ་ཡོད་རེད་ལབ་ན། ལའིཀ་ཤེར་སབ་སི་ཀ་རའིབ་བ་ཊན་འདི་མནན་བཞག་ན། ཨ་ནི་ཚར་ས་རེད་ལ་ཡིན། ད་ག་ལེ་ག་ལེ་འགོ་བཙུགས་གིན་ད། ཨ་ནི་སྐུ་ཞབས་དེ་ཚོ་གི་ཉི་མ་དེ་ག་འདྲས་འགྲོ་གི་འདུག་ལྟ་བ་མ་རེད། བཱའི་བཱའི། ད་ལྟ་ཞོགས་ཀས་ང་ཚོ་རབ་གནས་ཤིག་སླེབས་བསྡད་ཡོད། རབ་གནས་སླེབས་ས་ས་ཆ་སྐྱིད་ཏོག་གོ་ཞུ་འདུག་ད། ཕྱི་རྒྱལ་དེ་ཚོ་ཁུ་སིམ་སིམ་ག་ནས་སྐྱིད་པོ་བསྡད་དེ་ཤི་ད། ཨེ་ཀར་10་ཉོས་ཤག་ར། ཡིན་ན་སྦྱིན་བདག་ཁོ་རང་དེ་བ་ལ་སྤོས་ས་རེད་ཤག་ཕ་གི་ལ་རྟ་གསུམ་འདུག་ར། བོང་བུ་གཅིག་ཁྱེར་འདུག་གི། དེ་བོང་བུ་དེ་འདྲ། ཨ་འདི་གི་རིན་ཧའུ་སི་རེད་ཤག་ཨ་འདི་ཁང་པ་ག་ནས་སྐྱིད་པོ་བསྡད་དེ་ཤག་ཨར་ཝི་ཁྱེར་འདུག་ཁོ་རང་རྡ་རམ་ཤ་ལ་དང་ཚང་མ་སྐོར་ར་རྒྱབ་སླེབས་རྒྱུ་རེད་ཤག་ར། ཁྱི་གསུམ་བཞི་ཁྱེར་འདུག་གི། ཕྱི་རྒྱལ་དེ་ཚོ་ཁྱི་ཡོད་པར་ད། Hello, come, come. ད་ང་ཚོ་ཡང་རབ་གནས་གཞན་དག་ཞིག་འགྲོ་ཡ་རེད་ཤག་ར། འདི་ཁོའི་4x4་འདི་ཀར་ལ་ཞོན་འགྲོ་ཡ་རེད་ཤག་དེ་བ་ལ་གངས་རྒྱག་གི་ཡོད་ས་རོ། འོ་འདི་གྲང་མོ་འགྲོ་ཞིག་འདུག་ད། འདི་མོ་ཊར་འགྲོ་ཡ་རེད། ཁྱི་ག་འདྲ་འདུག་ད། འདི་ས་ཆ་འདིར་མི་ཚང་མ་ལ་རྟ་ཡོད་པ་འདྲ་རེད་འདུག་ད། རྟ་ད་ཚང་མ་ཆོས་གོས་གོན་གོན་པ་རེད་ཤག་སྐུ་ཞབས་ཚང་མ་རེ་ཌི། ད་རྗེས་མ་འདི་འདྲའི་འགྲོ་བ་ཅིག་ཉོས་ནས་འཁྱམ་ག་འགྲོ་ན་སྐྱིད་པོ་ཡོད་ས་ད། ཁམས་པ་དང་པུ་ར། ཕྱི་རྒྱལ་དུ་ཡང་ཁམས་པ་དང་པུ་ར་བཙོང་རོགས། འདི་འདྲའི་འགྲོ་བ་ཉོས་ནས་འགྲོ་གི་ད་འཁྱམ་ག་ད་འདི་ང་ཚོ་བ་ཅིག་སྦྱིན་བདག་གིས་གྲ་སྒྲིག་བྱས་ས། ད་འགྲོ་ཡ་འདིར་བྱོན་ནས་ཡོད། Yeah, yeah, I will open the gate. Bye bye, bye bye. ཤར་སེ། ད་ཡ་རབ་གནས་འགྲོ་ཡ་རེད་ཤག་ག་འདྲ་ཚོགས་འགྲོ་དེ་ཤི་ད། རྒུན་འབྲུམ་ད་རྒྱལ་པོ་གི། ཨོ་སྦྱིན་པ་བཏང་ཡ་རེད་སྦྱིན་པ། ཨ་མ་ཞེ་སྡང་རེད་ཟེར་ད་གི་སོ་རྒྱབ་སར་ད་དེ་ཀུང་ཅོ། རྒྱལ་པོ་སྐྱིད་པོ་ཞིག་སྤྲད་དེ་ཞིག་གི། འགྲོ། Okay, let's go. ད་ཡང་ང་ཚོ་ས་ཆ་སྐྱིད་པོ་ཞེ་པོ་ཅིག་སླེབས་བསྡད་ཡོད་ད་དེ་ད། ཕྱི་ལོགས་ལ་སོ་ན་འདུག་ར། ཨ་ནི་ཕ་གིའི་གུར་གསར་པ་ཞིག་བརྒྱབ་ཤིག་གི། ཨ་ནི་སྦྱིན་བདག་འདི་ལ་ཨེ་ཀར་40ཡོད་ས། ཚང་མ་རྒུན་འབྲུམ་གྱི་ཞིང་ཁ་བཏབ་བཞག་ཤིག་དེ་ད། ཆང་བཟོ་ཡ་རྒུན་འབྲུམ་ཡིན་ས་ར། ད་ག་འདྲའི་སྐྱིད་པོ་ཁོ་བསྡད་བསྡད་ཤག་གཡོན་པོ་ལ་སྟག་མོ་སྟག་ཉ་ཁོ་རང་གཅིག་པུ་བསྡད་བསྡད་ཤག་ཁྱེད་དཀྱིལ་མ་ལ་ཁང་པ་བརྒྱབ་ནས། ཨ་ནི་སུའི་མིང་པུལ་ཅིག་བརྒྱབ་ཤག་ཁང་པ་སྐྱིད་པོ་ཁོ་ཞུ་འདི་ད། ཨ་ནི་འདི་བ་ལ་མི་འདི་ཚོ་རུམ་འགྲོ་ལེན་ནས་བསྡད་ཀྱི་ཡོད་ས་ར། ཆ་ཤས་དེ་འདྲའི་འགྲོ་བ་རེད་ཤག་ད་ད། གྲོང་གསེབ་ལ་འདི་འདྲའི་བདེ་བོར་ད་བྱེད་ཀྱི་འདུག་ང་ཚོ་ལ་ད་ལྟ་ཀོ་ཕི་ཞིག་སྤྲད་སོང་། རབ་གནས་དེ་ཚར་ཀོ་ཕི་ཞིག་འཐུང་། ཡུལ་ལྗོངས་ཚོ་ཏོག་ཙམ་ལྟ་ག་ཕྱིན་པ། སུའི་མིང་པུལ་སྐྱིད་པོ་ཁོ་དེ་སྤུ་གུ་ཚོ་རྒྱབ་ས་ཡིན་ས་ར། ཨ་ནི་ཕ་གི་མི་ཆེན་པོ་བྱས། དེ་ད་ལབ་ད་ལ་ཡིན་བསྡད་ས་དེ། འདི་ཚང་མ་རྒུན་འབྲུམ་རེད་ཤག་ད། གྲོང་གསེབ་གྲོང་གསེབ་རེད་ད། ཁང་པ་ག་ནས་སྐྱིད་པོ་བརྒྱབ་ཤག་ད་རྒྱབ་ཕྱི་ལོགས་ལ། Hello, hello. རྒྱལ་པོ་གོམ་པ་རྒྱབ་པ། ཨོ། དེ་ཡང་ཤུགས་འདུག་ད། དེ། ཀྱག་ཏུ་ད་མར་ད་ཞེ། རྒྱག་མི་འདུག་ར། དེ་ཡང་། མོ་ཊ་དེ་ཡག་པོ་འདུག་ད་ཡ། ཉག་ཉག་ཁོ་རང་མི་འདུག་གི། Lunch time. ལན་ཆི་ཞིམ་པོ་ཞིག་ཁྱེར་ལི་ཤི། འབྲས་བྱས་པ་སི་ཏ་བྱས་ལུ་ཛེ་ནི་ཡ། ལུ་ཛེ་ནི་ཡ། ལུ་ཛེ་ནི་ཡ། ཨི་ཊ་ལི་ཡན་ཁ་ལག་དེ། ཨི་ཊ་ལི་ཡན་ཁ་ལག་ཞིམ་ཤོས་དེ། ད་ང་ཚོ་ལ་ཇོ་སེབ་ཀྱི་རེ་ཌིའོ་སི་ཊེ་ཤན་ལ་ཁྲིད་འགྲོ་ཡ་རེད་ཤག་རེ་ཌིའོ་ལ་ཁྱབ་བསྒྲགས་བྱ་ག་ལོ་ཆ་ཆེན་འགྲོ་གི་རེད་ལ་ཟེར་ར། ད་ལྟ་དེ་འགྲོ་ཡ་རེད་ཤག Joseph. Joseph, where are ད་ང་ཚོ་རེ་ཌིའོ་སི་ཊེ་ཤན་སླེབས་ཡོད་ད། ད་འདི་ལ་བཤད་རྒན་པོ་ཚོ་གིས། ང་དང་པོ་འདི་ཕྱུ་པ་འདྲ་ཞིག་གོན་ཡ་རེད། Joseph dance. And laughing already. It's been so much fun. And Joseph, you wanna, oh, you don't get a microphone? No. And I know there was a lot of response about this activity happening here. So I'm quickly gonna take care of business right now, and we can get into hosting Tibetan monks right here in our town. Joseph has a schedule. There's gonna be a sand mandala, I think a pet healing activity and all kinds of stuff. Things like that. So from far, far away, like, what's the schedule? You say tonight at 6? Tonight is the opening ceremony for the Chenrezig Sand Mandala. Chenrezig is the Buddha of compassion, and His Holiness the 14th Dalai Lama, who's 90 years old now, named 2026 as the year of compassion rising. Wonderful. And to do random acts of I think especially in the time of degenerations, I think we have to apply more in our life, because looks like in our worldly life has been too much like consuming things, and then we forget our own inner value. Even though since we were born, that we have been embraced with so much love and care and compassion, all these things. But the older we get, we further we go away from this compassion, love and compassion. So that's why I think it's a one way to rejuvenate and then to let us know and try to remind us that this is our value. Definitely. That's why, like, I think creating this mandala of the compassion is to really help us to see that. And we have, definitely we have this value deep in, down inside. Only thing, somebody has to click the light or switch so that to remind us that. So I think we are here as a small token of condition to help to click that value deep down in every one of us. So what we'll do today during the radio show is make that light even brighter. More people can gather around it, the light of compassion. Yes, light of compassion. Yeah, that's right. Yes. For good health and happiness and luck and fortune, so you hang it somewhere in a higher place. Yes. Thank you. Thank you. ཇོ་སེབ་ཀྱིས་རང་ཅག་ཁྲིད་འགྲོ་ཡ་རེད། ཨལ་མོ་སི་རེ་ཌི་ཆགས་ཚར་བྱས་ལ་ཡིན། ད་དེ་མེ་ཏོག་ཡིན་མདོག་ཁ་ཞུ་དེ་ནི། མེ་ཏོག་ཡིན་མདོག་ཁ་ཞུ་དེ་ནི་བཀྲམ་ཤིག་དེ། འདི་ང་ཚོ་གི་མཆོད་བཤམས། འདི་ནང་ལ་ང་ཚོ་ཆོས་བཤད་དང་མཛད་རིམ་ཚོགས་ས་འདི་སྒང་ལ་ང་ཚོ་སི་ཊེཇ་འགྲོ་རེད། ཨེ་ནི་ཕ་གི་ང་ཚོ་ལས་བྱེད་པ་ལབ་ན་ས་གནས་འགོ་ཁྲིད་ལབ་ན་ཚང་མ་ཁོ་རང་ཚོ་རེད། ཨེ་ནི་འདུག་སེ་ང་ཚོ་གི་གྲ་སྒྲིག་རྐུབ་བཀྱག་ཚོ་ད་དེ་རིང་ང་ཚོ་ཨོ་པ་ནིང་སེ་རི་མོ་ནི་རེད། དཀྱིལ་འཁོར་གྱི་ཐིག་ཚང་མ་འཐེན་ཚར་བཞག་ར། ཨ་ནི་ལ་ཞིག་ལས་ཞིག་གེ་ཆི་གེ་ག་ཞིག་ཇོ་སེབ། ད་ཚང་མ་སླེབས་འོང་འདུག་ད་ཝོ་ལན་ཊར་ཚང་མ། ག་འདྲའི་ཡིན་མདོག་ཁ་བཟོས་ཤག་ད། ཡིན་མདོག་ཁ་བཟོས་ད་ཡང་། ཆུ་ཚོད་5་དང་སྐར་མ་15། ཆུ་ཚོད་6་པ་ལ་ང་ཚོ་ཨོ་པ་ནིང་སེ་རི་མོ་ནི་རེད། འདི། ཁོ་ཚོ་ག་ཅིག་འདི། དྲན་རྟེན་སྔོན་མ། 2001་དང་1990་ནས་འགོ་བཙུགས་ཡོད་རེད་ཤག་དེ་ཁོ་ཚོ་རྡ་རམ་ཤ་ལ་དང་འདྲ་མིན་ན་འགྲོ་ཤག་འདི་ང་ཚོ་གྲྭ་ཚང་གི་སྤུ་གུ་ཆུང་ཆུང་འདི་ཡིན་ས་རེད། ད་སྔོན་མ་ཆུང་ཆུང་ད་ལྟ་ཆེན་པོ་ཞིག་ཆགས་ས་རེད་ཚང་མ། དེ། འདི་རེ་ཌིའོ་སི་ཊེ་ཤན་ད་ལྟ་རང་ང་ཚོ་འགྲོ་ལེ་ཡིན་པ། ཚང་མ་གྲ་སྒྲིག་ཆགས་ཚར་ཤག་ཇོ་སེབ། Say hello. Hello. Like, like, share, share, share. Cheers. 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 Like, share, subscribe. You say like, like, share, subscribe. Like, share, subscribe. This channel. This channel. This channel. Yeah, thank you. Our boss, Joseph la. Hello. How are you? Thank you. ད་ལབ་ད་ལ་མི་མང་པོ་ཞིག་འབྱོར་ཚར་ཤག་ག་ལེ་ག་ལེ་ད་ང་ཚོ་མཛད་སྒོ་འགོ་བཙུགས་ཡས་རེད། ཕལ་ཆེར་མི་50 60་ཅིག་འབྱོར་ཚར་ཡིན་ས་རེད་ད། འདི་གྷ་རཱས་ཝེ་ལི་གི་ཚང་མ་ཨེག་སའི་ཊིང་ཞུ་གི་འདུག་ས། Ganden Monastery. The meaning of Ganden means the joyful land. And this monastery was in Tibet and roughly around like 600 years old. The founder of this monastery is called Lama Tsongkhapa. And sometimes like